ད་ལོ་རྒྱུས་ཟེར་བ་དེ་འདས་དོན་རྐྱང་རེད་བ། འདས་པའི་དོན་དག་རྐྱང་ཆགས་སོང་རེད། ང་ཚོ་ད་དུས་ཚོད་རྒྱང་ཐག་རིང་པོ་ཞེ་པོ་ཅིག་ཆགས་སོང་རེད། དེ་ང་ཚོ་རྒྱང་ཐག་རིང་པོ་དེ་ག་འདྲས་མཐོང་ཐུབ་ཀྱི་རེད་ཟེར་ན། ད་ལོ་རྒྱུས་ཀྱི་ཤུལ་བཞག་ཡིག་ཆ་དེ་ཚོ་ལ་བརྟེན་ནས་ད་སྔ་མོའི་གི་དུས་ཚོད་སོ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 ་ལ་ག་རེ་ག་རེ་བྱུང་ཤག་ཅི་ཅི་བྱས་ཤག་ཨོ་དེ་ད་ཤེས་རྟོགས་ཐུབ་ཡ་ཅིག་རེད་མ་གཏོགས། ང་ཚོ་འདས་པའི་མངོན་ཤེས་འདྲ་བོ་མེད་དུས་ཁག་པོ་རེད། དེ་ཡིན་ན་ཡང་ད་ཡིག་ཆ་ལ་བརྟེན་པའི་སྐབས་སུ་ཡིན་ན། ད་ཡིག་ཆ་གཅིག་གི་ནང་ལོགས་ལ་གོང་དུ་ཞུས་པ་ནང་བཞིན་གྱི་ད་བྱ་བ་གཅིག་དུས་ཚོད་གཅིག་ད་དེ་འདྲ་གཅིག་ལ་ད་ཤོད་སྟངས་མི་འདྲ་བ་མང་པོ་ཅིག་ཆགས་ཡོང་པ་ཡིན་ན། ད་ཡང་སྙིང་ག་གི་རེད། ད་དེ་དབྱེ་ཞིབ་བྱེད་དགོས་རེད་བ། འོ་དབྱེ་ཞིབ་བྱེད་པའི་སྐབས་སུ་ད་ལོ་རྒྱུས་རིག་པ་གི་ཐབས་ལམ་དེ་ལ་བརྟེན་དགོས་རེད་མ་གཏོགས། གཅིག་གིས་ད་དེ་ཚང་མ་ཡིན་གྱི་རེད་ཟེར་ཡ་འདྲ་བོ་དེ་འདྲ་བྱས་པ་ཡིན་ན། ད་ལོ་རྒྱུས་ཀྱི་འཁོར་རྒྱ་ནས་བརྒལ་སོང་རེད་ད། ཨོ་དེ་ཡིན་དུས་ཅིག་ད་ལོ་རྒྱུས་ཟེར་ཡ་དེ་ཁོ་ལོ་རེ་རེ་ནས་ཀྱི་སྤྱི་ཚོགས་ཀྱི་འཕེལ་འགྱུར་ཡིན་ན་རེད། བླ་མ་དང་སྐྱེས་བུ་དམ་པ་དེ་ཚོ་གི་མཛད་པ་ཡིན་ན་རེད། ཨོ་དེ་ལོ་དེ་དེའི་ནང་ལ་དེ་གནང་བ་རེད། ལོ་ཞིབ་ཕྲ་འདྲ་བོ་བྱུང་ན་དེའི་དཔྱིད་ཀ་ཨོ་དེ་དེ་གནང་བ་རེད། དེ་ནས་ཅིག་དབྱར་ཁ་དེ་དེ་གནང་བ་རེད། སྟོན་ཁ་དེ་དེ་གནང་བ་རེད། ཨོ་དགུན་ཁ་དེ་འདྲས་དེ་འདྲས་གནང་བ་རེད། ཟླ་བ་དེ་གི་དེ་ཚེས་གྲངས་དེ་དེ་རེད་ཟེར་མ་ཞིབ་ཕྲ་འདྲ་བོ་ཡོད་ན་དཔེ་མི་སྲིད་པའི་གི་ད་ཡག་པོ་ཞེ་པོ་རེད་བ། དེ་མེད་པ་ཡིན་ན་ཡང་ད་ལོ་དེའི་ནང་ལོགས་ལ་ཨོ་དེ་འདྲས་དེ་འདྲས་ཕེབས་པ་རེད་ཟེར། ལོ་དེའི་ནང་ལོགས་ལ་མཛད་པ་འདི་དེ་བསྐྱངས་པ་རེད་ཟེར་ཡ་འདྲ་བོ་དེ་ད་དཔེ་མི་སྲིད་པའི་གལ་འགངས་ཆེན་པོ་རེད། དེ་ཡིན་དུས་དེ་འདྲ་གསལ་པོ་ཡོང་དུས་དེ་དཔེ་ལོ་རྒྱུས་ཚད་མ་ཆགས་འགྲོ་གི་རེད་བ། དེ་ཡིན་དུས་ལོ་རྒྱུས་རིག་པ་ཟེར་ཡ་དེ་བ་དེ་དེ་འདྲས་ཅིག་ཕར་དབྱེ་ཞིབ་འདྲ་བོ་བྱས་ནས་ཕར་ཆ་ཡོད་རྒྱུས་ཡོད་འདྲ་བོ་ཆགས་ཡ། འོ་ད་དེ་འདྲས་ཀྱི་ཐབས་ལམ་ཅིག་རེད། དེ་མ་གཏོགས་ཅིག་གི་དེ་ལོ་དང་མ་འདྲིས་པ། དུས་ཚོད་དང་མ་འདྲིས་པ། འོ་ད་དེ་འདྲས་འདྲ་བོ་ཅིག་བཤད་བསྡད་ན་དེ་ནས་ཅིག་ད་ཁུངས་འདྲ་བོ་མེད་པ་ཆགས་འགྲོ་གི་རེད། དེ་ཡིན་དུས་ཅིག་ལོ་རྒྱུས་སྨྲ་བ་ལ་ལོ་ཚིགས་ཟེར་ཡ་དེ་དཔེ་མི་སྲིད་པའི་གི་ད་གལ་འགངས་ཆེན་པོ་ཆགས་བསྡད་རེད་བ། ལོ་ག་དུས་ག་དུས། ད་དེ་ཡིན་དུས་ལོ་ཚིགས་དེ་ཚོ་གལ་འགངས་ཆེན་པོ་ཡིན་དུས་སྔ་མོ་ནས་ལོ་ལ་ལོ་རྟགས་དང་། ད་དེ་ནས་ཅིག་གི་ང་ཚོ་རབ་བྱུང་ཟེར་ཡ་དེ་བརྩི་ཡོང་དུས་དེ་བདེ་མཆོག་རྟོག་བྲལ་གྱི་རྟགས་ལ་བརྟེན་ནས་དེ་ནས་ལོ་མཁན་60་ལ་ཡ་ཐ་སྙད་སྦྱར་ཡ་དེ་འདྲ་སྦྱར་ཡོད་རེད་བ། ཨོ་དེ་འདྲ་ཅིག་ཡིན་དུས་ལོ་འཁོར་12་དེ་ལ་ཡང་ཅིག་འབྱུང་བ་ཁམས་ལྔ་སྦྱར་ནས་བརྩི་སྟངས། ཨོ་ད་དེ་ཚོ་ལ་བརྟེན་ནས་དེ་དུས་ཚོད་དེ་ཚོ་མར་ཁ་གསལ་པོ་འདྲ་པོ་གཏན་ལ་ཕབ་ཡག་གི་རིགས་ལམ་ཨོ་དེ་འདྲ་སྔ་མོ་ནས་གསུངས་བཞག་རེད་བ། དེ་ཡིན་དུས་ད་དེ་ལ་དེ་བརྟེན་གྱི་ཐོག་ནས་ང་ཚོ་གནས་ལུགས་རྟོགས་ཡ་དེ་གལ་འགངས་ཆེན་པོ་ཞེ་པོ་ཅིག་ཆགས་སོང་རེད། དེ་ཡིན་དུས་སྐྱེས་བུ་དམ་པ་མང་པོས་གསུངས་བཞག་རེད། ལོ་རྒྱུས་སྨྲ་བར་བྱེད་པ་ལ་ད་ལོ་ཚིགས་དེ་མེད་དུ་མི་རུང་པ་ཅིག་ཡིན། ལོ་ཚིགས་དེ་ཁ་གསལ་པོ་ཤེས་ཡ་དེ་མེད་དུ་མི་རུང་པ་ཅིག་ཡིན་གསུངས་བཞག་རེད། དེ་མ་གཏོགས་ཅིག་གིས་བླ་མ་ཅིག་གི་མཛད་པ་འདྲ་པོ་བཤད་པ་ཡིན་ན། འོ་ད་དེའི་དགོན་པ་འདྲ་པོ་དང་ཁོ་རང་གི་སྒྲུབ་གནས་འདྲ་པོ་དང་འོ་གདན་ས་འདྲ་པོ་དེ་ད་སྐབས་རེ་དེ་ལོ་དེ་ལ་བཏབ་པ་རེད་ཟེར་ལབ། ཡང་སྐབས་རེ་ལོ་གཞན་དག་ཅིག་རེད་ཟེར་ལབ་ནས་དེ་ནི་ལོ་ཁམས་མི་འདྲ་མང་པོ་བཤད་པ་ན་ད་ཡང་སྙིང་ག་འདྲས་ཅིག་ལ་ཆ་བཞག་དགོས་རེད་བ། དེ་ཡོང་ཐབས་འདྲ་པོ་ཡོད་མ་རེད་བ། དེ་ཡིན་དུས་ལོ་ཚིགས་དེ་ཁ་གསལ་པོ་ཞེ་པོ་ཅིག་དགོས་ཀྱི་རེད། དེ་གལ་འགངས་ཆེན་པོ་རེད་གསུངས་བ། དེ་ཡིན་དུས་དེ་གསུངས་པ་རེད། ད་ཁ་ཤས་ཀྱིས་ལོ་ཚིགས་དགོས་པ་ཡོད་མ་རེད་ཟེར་ཡ་འདྲ་བོ། ཁོ་རེ་ད་སྐྱེས་བུ་དམ་པ་གི་མཛད་པ་ཟེར་ཡ་དེ་གང་ཟག་ཕལ་པའི་བློ་ལ་ཤོང་གི་མ་རེད། ཨ་ནི་པའི་ཁོ་རང་གི་དེ་མཛད་པ་དེ་པའི་སྐད་ཅིག་བསྐལ་པ་བསྐལ་པ་སྐད་ཅིག་རེད་ཟེར་དེ་འདྲས་གསུངས་པ་རེད་བ། དེ་རེད། ད་དེ་འདྲས་ཀྱི་གནས་ལུགས་དེ་འདྲ་བསམ་གྱིས་མི་ཁྱབ་པ་ཡོད་རེད། ཡིན་ན་ཡང་དེ་ང་ཚོས་མི་ཐུན་མོང་གི་སྣང་ངོ་ལ་ཐུན་མོང་དུ་མཐུན་པ་ཞིག་དགོས་ཀྱི་རེད། དེ་མ་གཏོགས་གཅིག་གིས་ཨ་ནི་པའི་ལོ་ཧྲིལ་པོ་རྒྱ་གར་ལ་བཞུགས་ནས་དེ་ནས་དབྱར་ནས་རྒྱ་ནག་ལ་ཕེབས། དགུན་བོད་ལ་ཕེབས་ནས་ཨ་ནི་དགོངས་པ་རྫོགས་པ་རེད་ཟེར་དེ་འདྲས་བྲིས་བཞག་ན་དེ་ལོ་རྒྱུས་དང་འཚམ་གྱི་མ་རེད་བ། ཁོ་བསམ་གྱིས་མི་ཁྱབ་པ་ཅིག་དང་མཐུན་བསྡད་ཀྱི་རེད་མ་གཏོགས། ཨ་ནི་ལོ་ཧྲིལ་པོ་རྒྱ་གར་ལ་བསྡད་བཞག་ན་དབྱར་ཁ་རྒྱ་ནག་ལ་ཕེབས་ཡ་དང་དགུན་ཁ་བོད་ལ་ཕེབས་ནས་དགོངས་པ་མྱ་ངན་ལས་འདས་ཟེར་ཡ་དེ་སྐད་ཆ་དེ་རྩ་བ་ནས་རྐང་པ་བཙུགས་ས་ཡོད་མ་རེད་བ། འོ་དེ་རྩ་བ་ནས་ཡོང་གི་མ་རེད། དེ་ནི་དེ་ལོ་ཚིགས་ཟེར་ཡ་དེ་གལ་ཆེན་པོ་རེད། དེ་མཁས་དབང་དགེ་འདུན་ཆོས་འཕེལ་གྱིས་ཁ་གསལ་པོ་གསུངས་འདུག་བ། འོ་དེ་ཡིན་དུས་ང་ཚོ་ཅིག་ལོ་རྒྱུས་འདྲ་བ་ཞིག་ཤེས་དགོས་ན་ད་ལོ་ཚིགས་གལ་ཆེན་པོ་རེད། ཁ་ཅིག་གིས་ལོ་ཚིགས་དེ་གལ་ཆེན་པོ་ཞེ་དྲག་མ་རེད། གཙོ་བོ་དེ་དང་དེ་འདྲའི་གི་ད་པ་ཁོང་གི་མཛད་པ་འཕྲིན་ལས་འདྲ་བོ། ཨ་ནི་པའི་ཅིག་སྤྱི་ཚོགས་ལ་བཞག་པའི་བྱས་རྗེས་འདྲ་བོ། འོ་དེ་ནས་ཅིག་ཡང་ན་ཅིག་སྤྱི་ཚོགས་སྐབས་དེ་དུས་ཀྱི་ད་ཅིག་དོན་རྐྱེན་འདྲ་བོ་རེད་བ། ནད་མུག་འཁྲུག་རྩོད་ཡིན་ན་རེད། དམག་འཁྲུག་མུ་གེ་ཡིན་ན་རེད། འོ་དེ་མིན་གྱི་ཡང་གནད་དོན་གང་དང་གང་ཡིན་ན་དེ་ཚོ་གལ་ཆེན་པོ་རེད། དེ་ཚོ་ཁ་གསལ་པོ་བཟོ་ཡ། དེ་ཚོ་ག་འདྲས་ག་འདྲས་བྱུང་བ་ཡིན། དེ་ཚོ་གི་རྒྱུ་རྐྱེན་ག་འདྲས་ཡིན། འོ་དེ་ཧ་གོ་ཡ་གལ་ཆེན་པོ་རེད། དེ་འདྲས་གསུང་གི་ཡོད་རེད། དེ་ཚོ་གཙོས་དེ་ཡང་དེ་ཚོ་ཡང་ལོ་ཚིགས་དེ་འདྲ་དགོས་རེད་བ། འོ་དེ་ཡིན་དུས་ལོ་རྒྱུས་ཟེར་ཡ་འདྲ་བོ་དེ་གནས་སྟངས་འདྲ་བོ་ཅིག་དེ་འདྲས་ཆགས་སོང་རེད། ད་དེ་ནས་ཡིན་དུས་ད་ཁ་སང་རྒན་ངག་དབང་བསྟན་འཛིན་གྱིས་ད་གཙོ་བོ་འདྲ་བོ་དེ་སྟག་ལུང་བཀའ་བརྒྱུད་ཀྱི་ལོ་རྒྱུས་དེ་མར་ཅིག་འགྲེལ་བཤད་རྒྱབ་རོགས་གྱིས། ད་སྟག་ལུང་ཆོས་རྗེ་ངག་དབང་རྣམ་རྒྱལ་གྱིས་མཛད་བཞག་པའི་སྟག་ལུང་ཆོས་འབྱུང་ངོ་མཚར་རྒྱ་མཚོ་ཡོད་རེད་བ། འོ་དེ་འདྲས་ཅིག་ཐོག་ནས་མར་འགྲེལ་བཤད་ཏོག་ཙམ་གནང་རོགས་གྱིས་ཟེར་ང་དེ་འདྲས་རེ་བ་འདྲ་བོ་ཅིག་བརྒྱབ་སོང་སྟེ། ད་ངས་ཁོང་ལ་ཞུས་པ་ཡིན། སྤྱིར་བཏང་གི་ང་ལོ་རྒྱུས་ལ་ཅིག་རབ་རིབ་ཙམ་ཞིག་མ་གཏོགས་དེ་འདྲས་ཞིབ་ཆ་ཅིག་ཡོད་མ་རེད། དེ་ནས་སྟག་ལུང་བཀའ་བརྒྱུད་འདྲ་བོ་ཆ་མཚོན་པ་ཡིན་ན་ཡང་ཕྱི་ནང་གི་ད་དེ་ཆོས་བརྒྱུད་ནས་སྐྱེས་བསྡད་ཡོད་མ་རེད། ཆོས་བརྒྱུད་ནས་སྐྱེས་བསྡད་པ་ཅིག་ཡིན་པ་ཡིན་ན་ཡང་སོ་སོའི་ཆོས་བརྒྱུད་དེ་དང་འབྲེལ་བའི་ཐོག་ནས་བླ་མ་རྒན་གྲས་ཀྱི་ཞལ་རྒྱུན་ནས་ཐོས་བསྡད་པ་རེད། དེ་ནས་ཡིག་ཆ་ལ་བལྟས། རྣམ་ཐར་ལ་བལྟས། དེ་འདྲས་བྱས་པའི་ཐོག་ནས་ཡང་གང་ལ་གང་འཚམ་འདྲ་བོ་ཅིག་རྒྱུས་མངའ་ཡོང་བསྡད་ཀྱི་རེད་བ། ད་ཁོ་ཆོས་ཉིད་འདྲ་བོ་ཅིག་ཆགས་བསྡད་རེད་བ། ཁོ་དེ་འདྲས་མིན་དུས་དེ་ནས་ཅིག་ཞོར་དུ་ཏོག་ཙམ་ཏོག་ཙམ་བལྟས་བཞག་པ་ཙམ་གྱིས་དེ་གི་ལོ་རྒྱུས་འདྲ་བོ་དེ་འདྲས་བཤད་རྒྱབ་དགོས་ན་དཔེ་མི་སྲིད་པའི་གི་དཀའ་ངལ་འདྲ་བོ་ཆེན་པོ། གང་བྱུང་མང་བྱུང་རྒྱབ་བཞག་ན་དེ་ནས་མགོ་གཡོག་མགོ་སྐོར་བཏང་ནས་དེ་བས་ཀྱང་གི་ཉེས་པ་ཆེན་པོ། འོ་ད་དེ་འདྲས་ཆགས་སོང་རེད། དེ་ཡིན་དུས་ང་ཚོ་བོད་ལ་མཁས་པ་གིས་གསུངས་བཞག་རེད་བ། མ་ཤེས་པ་ཡི་ཤེས་བྱ་ལ། རྣམ་གཞག་བྱེད་པ་མཚང་ཡིན་ཏེ། ཨ་ནི་ཅིག་མ་ཤེས་པའི་སོ་སོས་ཧ་མ་གོ་བའི་ཤེས་བྱ་ཅིག་ལ་དེ་ནས་འདི་འདྲས་རེད་འདི་འདྲས་མ་རེད་ཟེར་ནས་རྣམ་གཞག་འདྲ་བོ་བྱས་ན་དེ་ཉི་མ་གཅིག་ད་དེའི་རྫུན་རྐུབ་འདྲ་བོ་བརྡོལ་བྱས་ན་དཔེ་ངོ་ཚ་སྐྱེ་གི་རེད་བ། འོ་ད་དེ་འདྲས་ཆགས་ཡོང་གི་རེད་བ། དེ་ཡིན་དུས་དཔེ་ལབ་དགོས་ཡ་དཔེ་ན། དཀའ་ལས་འདྲ་བོ་ཁག་པོ་ཞེ་པོ་རེད། དེ་ཡིན་ན་ཡང་ད་ད་ལྟ་ངས་འདི་ནས་གོང་ལ་ཁས་ལེན་ཞུས་པ་ནང་བཞིན་ཅིག་ལོ་རྒྱུས་རིག་པ་དང་སྦྲགས་ནས་ད་ང་ཚོ་བོད་ཀྱི་ཅིག་ཆོས་འབྱུང་ག་འདྲས་ཅིག་བཤད་པ་ཡིན་ན་ཡང་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་གྱི་ཆགས་ལུགས་ཆགས་སྟངས་ག་འདྲས་ག་འདྲས་ཡིན་མིན། དེ་ནས་ཅིག་གི་ད་སྣོད་བཅུད་དེ་ཚོ་ལ་བརྟེན་ནས་ད་ཅིག་འདུ་ཤེས་ཀྱི་སྟོན་པ། ད་སྟོན་པ་གི་ག་འདྲས་ག་འདྲས་བྱུང་ཡོད་མེད། དེ་ལ་ཅིག་ཆོས་འཁོར་གྱི་རིམ་པ། དེ་ལ་ཅིག་རྒྱ་གར་འཕགས་པའི་ཡུལ་ལ་ཆོས་ཀྱི་རྒྱལ་ལུགས་ག་འདྲས་ག་འདྲས་ཡིན་མིན། དེ་ནས་ཅིག་དོན་ཚན་གསུམ་པ་འདྲ་བོ་དེ་ལ་དེ་ནས་བོད་གངས་ཅན་གྱི་ལྗོངས་སུ་ནི་ནང་པ་སངས་རྒྱས་ཆོས་དེ་ག་འདྲས་ག་འདྲས་དར་བ་ཡིན་མིན། དེ་ལ་ཅིག་ད་སྔ་དར་ཕྱི་དར་གཉིས་ཀྱི་ཐོག་ནས་ག་འདྲས་ག་འདྲས་དར་བ་ཡིན་མིན། དེ་ནས་བྱེ་བྲག་ཏུ་ད་དེ་ནས་ཆོས་བརྒྱུད་སོ་སོའི་གི་ཐོག་མ་གི་འདྲ་བོ་ད་ཅིག་བཀའ་བརྒྱུད་རིན་པོ་ཆེ་འདྲ་བོ་ཡིན་ན་ཅིག་མར་མི་དྭགས་གསུམ་གྱི་ཅིག་ད་མཛད་པ་འཕྲིན་ལས་འདྲ་བོ་དེ་ག་འདྲས་ག་འདྲས་ག་འདྲས་བྱུང་ཡོད་མིན། བྱེ་བྲག་ཏུ་ཅིག་ད་འགྲོ་མགོན་ཕག་མོ་གྲུ་པ་གི་བསྟན་པ་དང་འབྲེལ་བའི་ཐོག་ནས། དེ་ནས་ད་འགྲོ་མགོན་ཕག་མོ་གྲུ་པ་དེ་འཕྲིན་ལས་ནམ་མཁའ་དང་མཉམ་པ་ཟེར་གི་རེད་པ། དྭགས་པོ་སློབ་མའི་ནང་ལོགས་ལ་འཕྲིན་ལས་མཁའ་དང་མཉམ་པ་ཟེར་གི་རེད། ད་རྒྱུ་མཚན་ཁོང་གིས་གསོ་སྐྱོང་བྱས་བཞག་པའི་ནང་ལོགས་ལ་བསྟན་པ་འཛིན་མཁན་གྱི་སྐྱེས་བུ་མང་པོ་ཅིག་མཐོང་། གདུགས་ཐོབ་500། གདུགས་ཐོབ་500་གི་ནང་ལོགས་ལ་ཕྱིས་སུ་གི་ད་འཕྲིན་ལས་རྒྱ་ཆེ་ཤོས་འདྲ་པོ་ཅིག་གི་རྒྱས་བྱུང་དུས། དེ་ནས་ད་ཕག་གྲུའི་སློབ་མ་འབྲི་སྟག་ཁྲོ་ལིང་གཉིས། དམར་ཤིང་གཡའ་ཤུག་ཟུང་བཞི་ཡ་བརྒྱད་དོ་ཟེར་ཡ་འདྲ་པོ། ད་དེ་འདྲས་ཀྱི་རྣམ་གཞག་བྱུང་གི་རེད་པ། འོ་ད་དེ་ཚོ་ག་འདྲས་ག་འདྲས་བྱུང་ཡོད་མེད། འོ་ད་དེ་འདྲས་ཀྱི་ཐོག་ནས་མར་འགྲོ་དགོས་ཡ་ཅིག་རེད་པ། དེ་ཡིན་དུས་ངས་འདི་ནས་ད་གསལ་པོ་ཞེ་པོ་ཅིག་ལབ་ཐུབ་ཀྱི་མ་རེད། དེ་ཡིན་ན་ཡང་ད་ལོ་རྒྱུས་རིག་པ་དང་སྦྲགས་ནས་ད་དེ་དང་འབྲེལ་བའི་ཕྱི་སྣོད་ཀྱི་འཇིག་རྟེན་ཆགས་སྟངས་ཀྱི་ཐོག་ནས། ནང་བཅུད་ཀྱི་སེམས་ཅན་ཡོང་སྟངས་ཀྱི་ཐོག་ནས། ད་དེ་ཚོ་ལ་ལོ་རྒྱུས་རིག་པ་དང་མར་འབྲེལ་བའི་ཐོག་ནས་ང་ཚོ་རོབ་ཙེ་རོབ་ཙེ་ཅིག་རགས་རིམ་རགས་རིམ་འདྲ་པོ་ཅིག་མར་ཞུ་ཡ། འོ་ད་དེ་འདྲ་འདྲ་པོ་འཆར་གཞི་ཅིག་ཡིན་ད།